ཧྲ་ལི་མེ་སོག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་464ནས། གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མར་མེ་ཁྲོམ་སྐོར། ཕྱི་ལོ་2012ཟླ་2 པའི་ཚེས་7ལ་ལྟར། ཟླ་འདིའི་ཚེས་6ཉིན་གྱི་དགོང་མོ་ཆུ་ཚོད་5དང་ཕྱེད་ཀའི་ཐོག་རྡ་ས་ས་གནས་གཞོན་ལྷན་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་བོད་ནང་གི་ཞི་རྒོལ་བ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མི་མང་གིས་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། སྐབས་དེར་ཉེ་ཆར་མདོ་ཁམས་ཁུལ་དུ་བོད་མི་ཚོས་ཞི་བའི་ངོ་རྒོལ་བྱས་པར་བརྟེན། རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་བྱས་པའི་ས་གནས་གསེར་རྟ་དང་བྲག་འགོ། འཛམ་ཐང་། རྔ་པ་སོགས་ཀྱི་གནས་ཚུལ་ས་གནས་སོ་སོའི་འབྲེལ་ཡོད་མི་སྣས་ཆེད་དུ་མི་མང་ལ་ངོ་སྤྲོད་བྱས་ཡོད་པ་རེད། ཉེ་ཆར། རྒྱ་ནག་གི་དཔྱིད་གསར་དུས་ཆེན་སྐབས་སུ་ས་གནས་དེ་དག་ཏུ་བོད་མིའི་རང་དབང་དང་ཐོབ་ཐང་གི་ཆེད་ཞི་རྒོལ་བྱས་པར། རྒྱ་གཞུང་གིས་དྲག་ཆས་དམག་མི་དང་ཉེན་རྟོག་པ་བཏང་སྟེ། ཤ་ཚ་སྙིང་རྗེ་མེད་པར་གང་བྱུང་གིས་བོད་མི་མང་པོ་དམར་གསོད་བྱས་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ནང་གི་རྒྱལ་གཅེས་པ་ཚོར་བསྔོ་སྨོན། ཕྱི་ལོ་2012ཟླ་2 པའི་ཚེས་7ལ་སྤེལ། ཟླ་འདིའི་ཚེས་6ཉིན་ནས་བལ་ཡུལ་དུ་སྟོད་པ་སྤྱི་ཚོགས་བདེ་དོན་ཚོགས་པས་བོད་མི་མཉམ་འཛོམས་ཐོག་ཉིན་གསུམ་རིང་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དང་ཞི་རྒོལ་བ་ཚོར་གདུང་སེམས་མཉམ་སྐྱེད་དང་། བསྔོ་སྨོན་མཆོད་འབུལ་གྱི་ལས་འགུལ་སྤེལ་བཞིན་པ་རེད། སྐབས་དེར་བལ་ཡུལ་སྟོད་པ་སྤྱི་ཚོགས་བདེ་དོན་ཚོགས་པའི་འབྲེལ་ཡོད་མི་སྣ་སངས་རྒྱས་དབང་ཕྱུག་ནས་བརྗོད་དོན། ཉེ་བའི་ནང་བོད་མདོ་སྨད་དང་ཁམས་ཁུལ་གྱིས་གཙོས་བོད་ཀྱི་ས་ཁུལ་མི་ཉུང་བ་ནས་བོད་མིའི་ཐོག་རྒྱ་ནག་གིས་དྲག་པོའི་དམག་དཔུང་གིས་དྲག་གནོན་བྱས་པར་བརྟེན། གནས་སྟངས་ཚབས་ཆེན་ལ་གྱུར་བ་དང་། བོད་མི་ཚོ་ཐབས་ཟད་འུ་ཐུག་ནས་རྒྱ་ནག་གི་སྟངས་འཛིན་དྲག་གནོན་དེའི་འོག་ནས་འདུག་འདོད་མེད་པ་དང་། བདེ་སྐྱིད་དང་རང་དབང་གང་ཡང་མེད་པའི་རྣམ་འགྱུར་མཚོན་ཆེད། རྔ་པ་དང་གསེར་རྟ། བྲག་འགོ། འཛམ་ཐང་། རྟའུ་སོགས་ནས་བོད་མི་ཚོས་གཅིག་རྗེས་གཉིས་མཐུད་ངང་རང་ལུས་རིན་ཆེན་ཚུན་ཆོད་མེ་ལ་སྤར་ནས། ཚད་གཞི་མཐོ་ཤོས་ཀྱི་འཚེ་མེད་ཞི་བའི་ལས་འགུལ་སྤེལ་བཞིན་པ་འདིར་གདུང་སེམས་མཉམ་སྐྱེད་དང་། སྐྱིད་སྡུག་མཉམ་མྱོང་ཆེད་བསྔོ་སྨོན་མཆོད་འབུལ་གྱི་ལས་འགུལ་འདི་ས་གནས་བལ་ཡུལ་རྒྱལ་ཁབ་ཀྱི་གནས་སྟངས་ལ་བསྟུན། ཚེས་8བར་གྱི་ཉིན་གྲངས་གསུམ་རིང་སྤེལ་ཐབས་བྱས་པ་ཡིན། དཔའ་བོ་དཔའ་མོ་ཁོང་ཚོས་ཚེ་སྲོག་གི་འགྲོ་སོང་བཏང་ནས་སྤེལ་བའི་རླབས་ཆེན་ལས་འགུལ་ལ་གང་མགྱོགས་གྲུབ་འབྲས་ཐོན་པ་དང་། གཡུལ་ལས་རྣམ་པར་རྒྱལ་བའི་རེ་བ་བྱེད་བཞིན་ཡོད་ཅེས་བརྗོད་སོང་། དེར་ཉིན་གང་ལ་བོད་མི་དེར་འཛོམས་ཡོད་པ་ཚོས་སེམས་ཚོར་ཆེན་པོས་བསྔོ་བ་སྨོན་ལམ་དང་། རྒྱལ་བའི་ཞབས་བརྟན། སྲུང་མ་དམར་ནག་གཉིས་ཀྱི་བསྐང་བཤགས་གྲངས་གསོག་སོགས་ཚེས་8པར་སྤེལ་རྒྱུ་ཡིན་པ་རེད། བལ་ཡུལ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཧྲ་ལི་མེ་སོག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་496ནས། བོད་ནང་གི་མེ་ལྕེ་དེ་དག་མུ་མཐུད་ནས་འབར་དགོས། བོད་ནང་གི་བོད་པ་ཚོ་ངེས་པར་ཡར་ལངས་དགོས་པ་རེད། སྡེབ་ལངས་བྱེད་དགོས་པ་རེད། མེ་ལྕེ་དེ་དག་ཀྱང་འབར་དགོས་པ་རེད། མུ་མཐུད་ནས་རྣམ་གྲངས་མང་བ་དང་ངར་ཤུགས་ལྡན་པའི་སྒོ་ནས་འབར་དགོས་པ་རེད། ད་མཚམས་ཤིག་བཞག་ན་ ད་ལྟ་འགྲོ་བཞིན་པའི་མེ་ལྕེ་ལས་འགུལ་འདི་ལོ་རྒྱུས་ལ་འགྱུར་འགྲོ་གི་རེད། བདུན་པར་ཕྱི་ལོ་2012ཟླ་2 པའི་ཚེས་7། རྩོམ་པ་པོ་བོན་རྒྱ་བསྟན་འཛིན་རབ་རྒྱས། དང་པོ། བོད་ནང་གི་མེ་ལྕེ་ད་དུང་འབར་དགོས་པ་རེད། དེང་སང་ཡ་མཚན་པ་ཞིག་ལ། སྨྱུག་ཐོགས་པ་ཕལ་ཆེར་ཞིག་ཆོས་པ་ཡ་མཚན་ཅན་རེ་ལ་འགྱུར་འདུག་པ་མ་ཟད། རྒྱ་གཞུང་གིས་གླིང་གར་མ་བྱས་སྔོན་ལ་བོད་ནང་གི་ཞི་བའི་གྱེན་ལངས་ཀྱི་འབྱུང་རྩ་འདི་ནས་བཀའ་སྤྱི་གཉིས་ཀྱིས་མཆོད་འབུལ་རྒྱ་ཆེན་རེ་བྱས་པ་དེ་ལ་ཁེལ་འདུག་རབས་ཀྱི་མཆུ་ཏོ་བསྲིངས་ནས་ཡོང་གི་འདུག་ངས་ཁྱོད་ཚོ་འདྲི། བོད་ནང་གི་སྤུན་ཟླ་ཚོས་ཚེ་སྲོག་སྲུང་ན། འུ་ཚོས་མ་ཎི་འདོན་མི་ཆོག་པ་ཨེ་རེད། ཡང་ན་འུ་ཚོས་མུན་ནག་ནང་ནས་ཆོས་བྱ་དགོས་པ་ཨེ་རེད། ཡང་ན་འུ་ཚོས་ཀྱང་བོད་ནང་གི་མེ་ལྕེ་གསོ་ཐབས་ལ་འབད་དགོས་པ་ཨེ་རེད། ངས་ཁྱོད་ཚོར་གསལ་པོར་བཤད་འདོད་པ་ཞིག་ལ། བོད་ནང་གི་མེ་ལྕེ་དེ་ད་དུང་འབར་དགོས་པ་རེད་ལ། དྲག་ཤུགས་ལྡན་པ་དང་། རྣམ་གྲངས་མང་པོའི་སྒོ་ནས་འབར་དགོས་པ་རེད། རྒྱལ་ཁབ་ཅིག་འཛུགས་པ་ལ། མི་རྒྱུ་ཚེ་སྲོག་གི་འགྲོ་གྲོན་མེད་པར། བདེ་བདེ་འཇམ་འཇམ་དང་། དགའ་སྐྱིད་གླུ་རོལ་གྱི་ཁྲོད་ནས་ནམ་ཡང་འགྲུབ་ཐབས་མེད་པ་ཞིག་ཡིན་ནི་རེད། གནད་འགག་གི་སྐབས་འདིར། མི་དགོས། མི་དགོས་ཟེར་མི། ཚེ་སྲོག་དགོས་ཟེར། ཚེ་སྲོག་དགོས་སར། ཚེ་སྲོག་ཨོ་དགོངས་དག་གནད་འགག་གི་སྐབས་འདིར། མི་དགོས་སར་མི། ཚེ་སྲོག་དགོས་སར་ཚེ་སྲོག་དཔལ་འབྱོར་དགོས་སར་དཔལ་འབྱོར། ཁྱབ་བསྒྲགས་དགོས་སར་ཁྱབ་བསྒྲགས་བྱེད་དགོས་པ་ལས། བོད་ནང་གི་མེ་ལྕེ་དེ་འབར་ན་རྒྱ་ནག་གིས་གསོ་ཐབས་ལ་ཞི་དྲག་གཉིས་ཀ་བསྟེན་གྱིན་པར་གདོང་ལེན་རེད། མི་འོས་ནའང་། འུ་ཚོས་ཀྱང་རྒྱ་ནག་གི་རེ་འདུན་ལ་རོགས་འདེགས་བྱས་ན་ག་ལ་འགྲིག་དེ་ལྟར་བྱས་ན། དེ་ལྟར་བྱས་ན། རང་མགོ་རང་གིས་གཡོགས་པ་རེད་ལ། ཚེ་སྲོག་སྔ་མ་དག་ཆུད་ཟོས་སུ་བཏང་བའང་རེད། མེ་ལྕེ་འདི་ཡུན་རིང་ལ་འབར་ཐུབ་ཁག་པོ་ཡིན་པ་མ་ཟད། འདི་ལ་འབར་ཡུན་ཐུང་ངུ་ཞིག་ལས་ཡོད་པ་མ་རེད་སྙམ་ནས་ང་ལ་སེམས་ཁུར་ཡོང་གི་འདུག་མེ་ལྕེའི་ལས་འགུལ་འདི་མཇུག་མ་སྒྲིལ་སྔོན་ལ། རྒྱལ་སྤྱིའི་གསར་ལམ་ཁག་གིས་གདོང་སྣ་བོད་ལ་འདྲེན་ཐབས་དང་། སྲིད་གཞུང་ཁག་གིས་དྲི་བ་རྒྱ་ནག་ལ་བསྐོར་ཐབས། ཐ་ན་རྒྱལ་སྤྱིའི་ངོས་ནས་སྲུང་སྐྱོབ་མི་སྣ་དང་། རོགས་སྐྱོབ་མི་སྣ་གཏོང་བའི་ཚད་ལ་སྐྱེལ་ཐུབ་ན། ད་གཟོད་རེ་བ་ཡོད་པ་རེད་ལ། ཚེ་སྲོག་ཤོར་སོང་བ་དག་གི་རེ་བའང་འགྲུབ་པ་རེད་སྙམ། དེ་མིན། བཙོན་འོག་ནས་བཞུད་ཟིན་པ་དག་དང་། ད་དུང་བཙོན་འོག་ན་མནར་གཅོད་ཀྱི་སྡུག་བསྔལ་མྱོང་གིན་པ་དག་དང་། མེ་ལྕེ་དང་ལྷན་དུ་འབར་སོང་བ་དག་ད་དུང་འབར་བཞིན་པ་དག་ལོ་རྒྱུས་ལ་གྱུར་བ་ཙམ་རེད་ལ། དེ་ལྟ་ན། འདས་པོ་རྣམས་ཀྱི་ཚེ་སྲོག་ཆུད་ཟོས་སུ་ཤོར་བ་མ་ཟད། ཤུལ་ལུས་ཉེ་འབྲེལ་དག་གི་སེམས་ལ་བཟོད་དཀའ་བའི་སྡུག་བསྔལ་གྱི་སྐྲན་ནད་ཅིག་བཞག་པ་ལས་ཅི་ཡང་མ་རེད། དེའི་ཕྱིར། ང་ཚོས་གང་ནུས་ཅི་འཇོན་གྱིས་མཆོད་འབུལ་བྱེད་དགོས་ལ། ཁྱབ་བསྒྲགས་ཀྱང་བྱེད་དགོས། ད་ལོའི་བཀའ་སྤྱི་གཉིས་ཀྱིས་འདས་པོའི་སྙིང་སྟོབས་ཅན་དག་གི་རྗེས་ལ་ གང་ནུས་གང་འཇོན་གྱིས་བསྔོ་སྨོན་མཆོད་འབུལ་བྱེད་ཀྱིན་པ་དང་། རྒྱལ་སྤྱིའི་མི་སྣ་ཁག་ལ་ཤི་འབོད་བྱེད་ཀྱིན་པ་དག་ནི་དུས་ལ་བབ་པའི་འགན་འཁྲི་དང་དགོས་ངེས་གཉིས་ཀ་རེད། དེའི་ཕྱིར། ང་ནི་ད་ལོ་བཀའ་སྤྱི་གཉིས་ཀྱི་བྱེད་སྟངས་གང་མང་ཞིག་གིས་འདོད་པ་ཚིམ་གྱི་འདུག་ཁྱེད་ཅག་གིས་ཕྱི་ལོ་2008ལོར་ཚོགས་པ་ཁག་ཡར་ལངས་དུས། བཀའ་སྤྱི་གཉིས་ཀྱིས་འགོག་ཐབས་དང་ཕྱི་འཇམ་ལ་འགྲོ་ཐབས་བྱས་པ་ཨེ་དྲན་གི། དེ་ལས་ད་ལོའི་བཀའ་སྤྱི་གཉིས་ཀྱིས་ཧུར་ཐག་འབད་ཐག་བྱེད་ཀྱིན་པ་ནི་དངོས་ཡོད་རེད་ལ་དགོས་ངེས་ཀྱང་རེད་སྙམ་གྱི་འདུག་ད་ནི་ཛ་དྲག་གི་གནས་སུ་སྐྱེས་ནའང་སྐྱེས་ཚར་རེད། སྐྱེས་ཚར་རེད་ལ། དགོངས་དག་ད་ནི་ཛ་དྲག་གི་གནས་སུ་སྐྱེས་ནའང་སྐྱེས་ཚར་རེད་ལ། བོད་མི་རིགས་ཚར་ནའང་ཚར་འཇུག་རན་རེད་སྙམ། དེ་མིན་ད་དུང་ཡང་ང་ཚོའི་ཤི་མིན་རུལ་མིན་གྱིས་ང་ཚོར་བཟུང་ནས་བསྡད་ན། ང་ཚོ་གསོན་པའི་སྙིང་སྟོབས་མཐོང་གི་མི་འདུག་ཁྱེད་ཅག་གཞིས་ཀྱི་སྤུན་ཟླ་དག་གིས་ཚེ་སྲོག་ལ་འདི་ལྟར་བརྩེ་བ་དེ་ལས་ལྷག་ཅིག་བཀའ་སྤྱི་གཉིས་ཤ་ཚ་ཞིང་ཕངས་སེམས་སྐྱེ་གི་ཡོད་རྒྱུ་རེད་ལ། ང་ཡང་ཕངས་སེམས་དྲག་པོ་སྐྱེ་ཡི་ཡིན། ཕངས་སེམས་དྲག་པོ་སྐྱེ་ཡི་ཡོད། ཡིན་ན་ཡང་ལས་དབང་གི་དབང་གིས་ལམ་ཁ་འདི་དང་དུས་ཀྱིས་སྤྲད་པའི་འགན་འཁྲི་འདི་འདི་ལྟར་མི་འཁུར་ཐབས་མེད་རེད་སྙམ་གྱི་འདུག་གཅིག་བྱས་ན་སང་ཉིན་ཕྱི་ཚེས་8ཉིན་དང་30དུས་དྲན་ལ་བོད་ཁམས་ཀུན་ནས་སྡེབ་ལངས་བྱེད་རྒྱུ་རེད་ལ། རྒྱ་ནག་གིས་དྲག་གནོན་ཀྱང་བྱེད་རྒྱུ་རེད། ཡིན་ན་ཡང་ང་ཚོས་ཀྱང་གང་ནུས་གང་འཇོན་གྱིས་སྐད་འབོད་བྱེད་དགོས་པ་རེད་ལ། མཆོད་འབུལ་ཡང་བྱེད་དགོས་པ་རེད་སྙམ། འདི་ནི་ངས་བལྟས་ན་གནམ་གྱིས་སྤྲད་པའི་གདམ་ཁ་རེད་སྙམ། གདམ་ཁ་འདི་ང་ཚོས་སྤོབས་པས་འཁུར་དགོས་པ་རེད་སྙམ། གཉིས་པ། སྐབས་འདིར་ང་ཚོས་ཆོས་རེ་བྱ་ནི་རེད། སྐབས་འདིར་བོད་པ་བཙན་བྱོལ་བ་ཚོས་ཅི་ཞིག་འཇོན་ཞིང་ཅི་ཞིག་བྱེད་ངེས་ཟེར་ན། དེ་ནི་ཧ་ཅང་གི་སླ་མོ་ཞིག་རེད། གཞིས་ཀྱི་སྤུན་ཟླ་ཚོས་ཚེ་སྲོག་ག་ཚོད་གཏོང་ཐུབ་ན། ང་ཚོས་དེའི་ཚོད་ཀྱིས་མཆོད་འབུལ་དགའ་རབ་རེ་བྱེད་ཐུབ་ཅིང་བྱེད་ངེས་པ་ཡིན། དེ་ནི་ཆུང་ཆུང་ཞིག་རེད་དམ་ཟེར་ན། བོད་པ་ཞིག་གི་ངོས་ཐད་ནས་བཤད་ན་ཆུང་ཆུང་ཞིག་གཏན་ནས་མ་རེད། ཤི་བོར་དགོས་པ་ཆོས་རེད་ལ། ཤི་བོའི་རྗེས་ལ་ཆོས་དགའ་རབ་ཅིག་བྱེད་ཐུབ་སོང་ན། ཤི་བོའི་རྗེས་ཀྱི་གསོན་པོ་ཚོའི་སེམས་ཁ་དྲོ་ཞིང་ཤི་བོ་འགྲོ་ལམ་བདེ་བ་ཡིན། སྐབས་འདིར་སྐྱེ་བ་ཕྱི་མ་ཡོད་མེད་དང་། ཆོས་ཀྱི་ཕན་མེད་སོགས་ཀྱི་དོགས་སློང་ དོགས་སློང་བྱེད་ས་མེད། རང་ལུས་མེ་ལ་བསྲེགས་མཁན་དཔའ་བོ་ཚང་མ་ཆོས་ཀྱི་བློ་སྦྱོང་ལ་ཡིད་ཆེས་རྩེ་གཅིག་གནང་མཁན་གྱི་རིགས་སུ་ངེས་པས། རང་ཉིད་ཆེས་བརྩེ་བའི་ཚེ་སྲོག་གི་ གནང་དུས་ཀྱང་གཞན་ལ་ཁ་རྩ་ཙམ་གྱི་འཚེ་བའང་མ་བྱས་པ་རེད། དེའི་ཕྱིར་ཤི་བོ་འདི་དག་ཤི་ན་གསོན་ན་ཆོས་དགོས་པའི་རིགས་དེ་ཡིན་པ་མ་ཟད། དེ་དག་གི་ནང་དེ་དག་གི་ནང་མི་སྤུན་མཆེད་ཀྱང་ཏན་ཏན་རིགས་དེ་རུ་ཐེ་ངེས། ཡིན་ན་ཡང་རྒྱ་གཞུང་གིས་ཁོང་དག་གི་རྗེས་ལ་མཆོད་འབུལ་ཡག་པོ་རེ་ཡང་བྱེད་འཇུག་གི་ མེད་པ་ཤིན་ཏུ་གསལ་ཏེ། དཔེར་ན། ཉེ་བའི་ཆར་དཔའ་བོ་འགའ་ཤས་ཀྱི་སྐུ་ཕུང་ལག་སོན་མ་བྱུང་བ་དང་། སྤྲུལ་སྐུ་སོ་པའི་གདུང་གི་རིང་བསྲེལ་ལྷ་སར་གདན་འདྲེན་ཞུ་མཁན་ཡང་རྒྱ་ནག་གིས་བཙན་ཁྲིད་བྱས་པ་ལྟ་བུ་རེད། དེའི་ཕྱིར། བཀའ་སྤྱི་གཉིས་ཀྱི་མཆོད་འབུལ་ལས་འགུལ་ཁག་ལ་ངས་ནི་མཐའ་གཅིག་ཏུ་རྒྱབ་སྐྱོར་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་མ་ཟད། རྒྱུད་གྲྭ་སྟོད་སྨད་གཙོས་པའི་གསུང་སྐད་དྲག་པོ་ཅན་དག་གིས་སྒྲུབ་བརྒྱུད་དགོན་སྡེ་དག་གིས་ཀྱང་ད་ནི་ཤི་བོ་དེ་དག་གི་རྗེས་ལ་མཆོད་འབུལ་བསྔོ་བ་རྒྱ་ཆེན་རེ་བྱེད་རྒྱུ་དང་། དེ་ལུགས་གསལ་ལམ་ཁག་ལ་བསྐྱལ་ནས། གཞིས་བཞུགས་ནང་མི་སྤུན་ཟླ་དག་གི་རྣ་བར་སྐྱེལ་ཐབས་ཞུ་རྒྱུ་གལ་ཆེན་ལ་གྱུར་འདུག་སྙམ། མགོ་སེར་དག་གི་སྒོར་མོའི་ཤག་སྒྲ་ཐོས་དུས། མགོ་སེར་དག་གི་སྒོར་མོའི་ཤག་སྒྲ་ཐོས་དུས། ཁྱེད་ཅག་གི་གསུང་སྐད་སྲིན་པོའི་འབྲུག་གི་སྐད་ལས་ཀྱང་དྲག་སྙམ་དང་། འདི་འདྲ་ཆེ་ནའང་། བོད་ཁ་བ་ཅན་གྱི་གཅེས་ཕྲུག་ཚོའི་ཚེ་སྲོག་ལ་ཐུག་དུས། བོད་ཁ་བ་ཅན་གྱི་གཅེས་ཕྲུག་ཚོའི་ཚེ་སྲོག་ས་ལ་འཐོར་དུས། ཁྱེད་ཅག་ལ་གྲག་རྒྱུ་གོ་རྒྱུ་མེད་པ་ཅི་ཞིག་རེད། གཞན་སེ་འབྲས་དགའ་གསུམ་གྱི་བཤད་གྲྭ་ཁག་ལ་མཚོན་ནའང་། 2008ལོར་དགེ་བཤེས་ལྷ་རམས་པ་རྣམས་གདན་ཞུས་ཀྱིས་རྡོར་གདན་དང་ཨ་མར་ཝ་ཏི་སོགས་ལ་མཆོད་འབུལ་བྱེད་པར་ཕེབས་པ་སོགས། དེ་བཞིན་ད་ལོ་ཡང་དེ་མཚུངས་ཀྱི་མཆོད་འབུལ་སྨོན་ལམ་རྒྱས་པ་རེ་གནང་ཐུབ་ན། དེ་ནི་འདི་ཕན་ཕྱི་ཕན་གྱི་ལས་ཤིག་ཏན་ཏན་ངེས་ངེས་སྙམ་ཞིང་། དེ་ལུགས་ཀྱི་འབོད་སྐུལ་ཀྱང་སོར་མོ་སྙིང་གར་སྦྱར་ནས་ཞུ་བ་ཡིན། སོར་མོ་སྙིང་གར་སྦྱར་ནས་ཞུས་པ་ཡིན། སྤྱིར་ན་སེ་འབྲས་དགེ་གསུམ་གྱིས་མཚོན་པའི་བཤད་གྲྭ་དག་ལ་འུ་ཅག་གིས་ཞབས་བརྟན་གསོག་སྒྲུབ་ཀྱི་ཁྲལ་འགེལ་མང་དྲགས་ན་དགེ་ལས་སྐྱོན་ཆེ་བ་ཞིག་རེད་དེ། ཛ་དྲག་གི་གནས་བབ་ལ་ཛ་དྲག་གི་མཆོད་འབུལ་ཡང་གལ་ཆེན་ནང་གི་དོན་ཆེན་ཞིག་ཡིན་པ་མ་ཟད། དེང་སྐབས་གདན་ས་ཁག་ལའང་ཚོགས་ཆོས་རའི་སྐབས་དང་། གུང་གསེང་རིང་བའི་སྐབས་ཤིག་ལ་འཁེལ་ཡོད་པ་རེད། གསུམ་པ། ང་ཚོར་གསང་ཉུལ་བ་དགོས་ནི་རེད། བོད་པ་བཙན་བྱོལ་བ་ཚོས་འཇོན་འོས་པ་ཞིག་གང་ན་འཇོན་མི་འདུག་ཟེར་ན། ངས་བལྟས་ན་དེ་ནི་ཞིབ་འཇུག་གིས་འདང་གི་མི་འདུག་ཉེ་བའི་ཆར་ལ་དཔེ་བླངས་ནས་བཤད་ན། ཁ་སང་བསགས་པའི་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་དང་གནས་ཚུལ་དེ་རིགས་རག་དཀའ་ནའང་། བསགས་ནས་ཟླ་མང་འགོར་བ་དང་ལོ་མང་སོང་བ་དག་གི་སྐོར་ཤེས་རྟོགས་ཐུབ་ཆོག་ཚོད་ཡིན་མོད། ད་དུང་འུ་ཚོས་དེ་དག་གི་སྐུ་པར་གསོན་པོ་རེ་ད་ལོ་རྒྱུས་ཆ་ཚང་རེའང་རྒྱལ་སྤྱིའི་གསར་ལམ་ཁག་ལ་སྐྱེལ་ སྐྱེལ་ཐུབ་མེད། དེ་ནི་ཀིརྟི་དགོན་པའི་འབྲེལ་མཐུད་པ་གཉིས་ཀྱི་ལག་པར་མ་ཐོན་ན། སྒོ་གཞན་ནས་བོད་ནང་གི་གནས་ཚུལ་རག་ཐབས་མེད་པའི་ཚུལ་ལ་གྱུར་བ་དང་། གངས་ཅན་སྐྱིད་གཤོངས་དང་ཚོགས་པ་ཁག་གིས་དེ་དག་གི་གནས་ཚུལ་ལ་ཤུགས་བརྒྱབ་ནས་བཙལ་འཚོལ་བྱེད་པར་དོ་སྣང་དང་འབད་སྒྲུབ་བྱེད་ཀྱིན་མེད་པས་རག་གི་མེད་པ་རེད། དེང་སང་ཡ་མཚན་པ་ཞིག་ལ་བོད་གཞུང་དང་ཚོགས་པ་ཁག་གི་ངོས་ནས་རྒྱ་ནག་གི་གསང་ཉུལ་བ་400 500 བཏང་འདུག་ཅེས་འུར་ནས་འདུག་པ་ལས། རང་ཐད་ནས་བོད་ནང་ལ་གསང་ཉུལ་བ་400་རེའང་གཏོང་ཐུབ་ཀྱི་མེད་པ་ནི་བསུབ་ཐབས་མེད་པའི་གྱོང་གུད་ཅིག་རེད། སྤྱིར་ན་ཆབ་སྲིད་ཀྱི་གནས་ས་དང་པོ་ནི། སུན་ཙི་དམག་དོན་བསྟན་བཅོས་ལས། རང་གཞན་གཉིས་ཀྱི་ཚུལ་རྟོགས་ན། ལན་བརྒྱར་ཕམ་ཡང་ཕམ་མི་འགྱུར། དགོངས་དག། སུན་ཙི་དམག་གི་བསྟན་བཅོས་ལས། རང་གཞན་གཉིས་ཀྱི་ཚུལ་རྟོགས་ན། ལན་བརྒྱར་འཐབ་ཡང་ཕམ་མི་འགྱུར་ཞེས་པ་བཞིན། ཕ་རོལ་ཁ་གཏད་ལ་རྒྱུས་ལོན་ཞིབ་འཇུག་བྱ་རྒྱུ། ཕ་རོལ་ཁ་གཏད་ལ་རྒྱུས་ལོན་ཞིབ་འཇུག་བྱ་རྒྱུ་ཉིད་ཡིན་ཞིང་། ཕ་རོལ་པོར་རྒྱུས་ལོན་མ་བྱས་པར་དེ་དང་ཁ་གཏད་ཀྱི་ཆབ་སྲིད་བྱ་བ་སྒྲུབ་སྟངས་ཤིག་ཡོད་པ་མ་རེད་མོད། ཡིན་ན་ཡང་། འུ་ཚང་གི་ཁྲི་ཟུར་ཟམ་གདོང་བས་ཕྱི་གསལ་ནང་གསལ་ཡིན་ཞེས་གསང་ཉུལ་བ་མེད་པར་བྱས་རབས་ཤིག་གོ་སོང་ལ། དེ་བདེན་ངེས་ཀྱི་རྟགས་ཀྱང་གང་མང་ཞིག་མཐོང་གི་འདུག་སྟེ། 80 གྱ་གྲངས་ནང་གི་ལྷ་སའི་ཡར་ལངས་ཤིག་གི་འདྲ་པར་མང་པོ་ཞིག་གྱེན་ལངས་དེ་བྱུང་ནས་ཉིན་15 20འི་རྗེས་ལ་འདིའི་བདེ་སྲུང་ལས་ཁུངས་ལ་རག་འདུག་མོད། ཕྱི་རྒོལ་སྐབས་སུ་ཕྱི་ལོགས་སུ་ཐོན་པའི་གནས་ཚུལ་ཇི་སྙེད་ཅིག་གིས་བདེ་སྲུང་བརྒྱུད་ནས་འོང་མེད། འུ་ཚོས་གོ་མཚོན་ལྐོག་འདྲེན་དང་ལྐོག་དངུལ་བརྒྱུད་སྤྲོད་ཀྱི་གསང་ཉུལ་བ་མངགས་ཀྱི་མེད་པར། བདེ་དོན་དང་མི་རིགས་ཀྱི་ལས་དབང་ཉག་ཕྲ་བ་རྩད་གཅོད་ཀྱི་ཆེད་དུ་གསང་བའི་མི་སྣ་བཏང་ན་དེ་ནི་འོས་པ་ཞིག་མིན་པ་མ་ཟད། དགོས་ངེས་ཤིག་ཀྱང་དགོས་ངེས་ཤིག་ཀྱང་རེད། བཀའ་ཁྲི་གསར་པས་ཀྱང་ཕྱི་ལོ་2008་ལོའི་ཕྱི་རྒོལ་ལ་བསྐྱར་ཞིབ་བྱེད་རྒྱུ་ཡིན་རབས། ཕྱི་རྒོལ་ལ་བསྐྱར་ཞིབ་བྱེད་རྒྱུ་ཡིན་རབས་ཀྱི་གཏམ་བཤད་ལན་འགར་ཕེབས་པ་རེད། བསྐྱར་ཞིབ་བྱས་ན་འདང་མེད། བསྐྱར་ཞིབ་བྱས་ན་འདང་མེད་པ་ནི། ཕྱི་རྒོལ་སྐབས་གྲ་སྒྲིག་མེད་པ་དང་། ཞིབ་འཇུག་མེད་པ་དང་། ཁྱབ་བསྒྲགས་ཀྱིས་འདང་མེད་པ་བཅས་ནི་ཕྱི་རྒོལ་ཆེན་མོའི་སྟོང་ཆ་དངོས་དེ་ཡིན་པས། ང་ཚོས་ཁ་སྐོང་དགོས་པའི་རིགས་ཀྱང་དེ་དག་ཏན་ཏན་ཡིན་མོད། ད་དུང་འུ་ཚོས་སྟོང་ཆ་དེ་སྐོང་ཐུབ་ཀྱི་མེད་པ་མ་ཟད། དེང་སང་ཡང་བོད་ནང་གི་དོན་རྐྱེན་ཆེ་མ་ཆུང་གསུམ། བོད་ནང་གི་དོན་རྐྱེན་ཆེ་མ་ཆུང་གསུམ་མཐའ་དག་རྒྱལ་ཁབ་གཞན་གྱི་གསར་ལམ་ནས་ཚུར་འོང་བ་དང་། གསར་འགྱུར་སློབ་གཉེར་བ་ཁ་ཤས་ཀྱིས་ཁ་པར་ཡར་གཏོང་མར་གཏོང་བར་ནས་རག་སོན་བྱུང་བ་ལྟ་བུ་ལས། བདེན་སྲུང་ངོས་ནས་རྩད་བཅད་དེ་འོང་བ་ཞིག་དང་ གཞོན་ལྷན་སོགས་ཀྱི་ངོས་ནས་ཞིབ་འཇུག་བྱས་ནས་འོང་བ་ཞིག་ད་བར་གོ་ཐོས་ཙམ་ཡང་མེད་པའི་ཚོད་ན། མེད་པའི་ཚོད་ན་ཡོད་པ་ནི། འུ་ཚོས་འདང་རྒྱག་དགོས་པའི་ངོས་གལ་ཆེན་དེ་རེད། དེའི་ཕྱིར། བོད་ནང་ལ་ཞིབ་འཇུག་མི་སྣ་ཆེད་གཏོང་གནང་རོགས་ཞེས་གཞན་ལ་ཞུ་བ་ཁོ་ནའི་ཕྱོགས་སུ་ཤུགས་མི་རྒྱག་པར། བོད་གཞུང་རང་ཐད་ནས་ཀྱང་བོད་ནང་ལ་གསང་བའི་མི་སྣ་ཆེད་གཏོང་བྱ་རྒྱུ་ནི་དུས་ལ་བབ་པའི་དགོས་མཁོ་ཞིག་ལ་གྱུར་ཡོད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་499་ནས། བཞི་པ། སྒེར་གྱི་ཚོགས་པ་ཁག་ལའང་ཉེན་ཁ་གདོང་ལེན་གྱི་སྙིང་སྟོབས་དགོས་པ་རེད། ད་ལོ་ཡ་མཚན་པ་གཞན་ཞིག་ནི། རྣམ་ཀུན་འུར་རྒྱབ་ལ་ཡོད་པའི་གཞུང་འབྲེལ་མིན་པའི་ཆབ་སྲིད་ལས་འགུལ་སྤེལ་མཁན་གྱི་ཚོགས་པ་ཁག་ལ་ད་ལོར་གྲག་འགུལ་མེད་པ་དེ་རེད། དེ་ནི་ཕལ་ཆེར་ཁོང་ཚོས་ལས་འགུལ་ནུས་པ་ཅན་ཞིག་སྤེལ་བར་ནུས་རྒྱུ་ཡོན་ཏན་གང་ཐད་ནས་འདང་གི་མེད་པ་དང་། ཕྱི་ལོ་2008་ལོ་ལྟར། འུར་རེ་བརྒྱབ་ན་བོད་ནང་ནས་གྱེན་ལངས་དང་མེ་སྲེག་སོགས་ཀྱི་གནས་ཚུལ་འདི་ལས་ཀྱང་ཚབས་ཆེ་བ་འབྱུང་སྲིད་པ་དང་། དེ་ལྟར་བྱུང་ནས་ཚེ་སྲོག་གང་མང་ཆུད་ཟོས་སུ་ཕྱིན་ན། ཚོགས་པ་ཁག་གིས་བོད་ནང་ཟིང་ཆ་བསླངས་ནས་ཚེ་སྲོག་མང་པོ་འཕྲོ་བརླག་ལ་བཏང་སོང་ཞེས་པའི་གླེང་སློང་ཉེས་འཛུགས་ཡོང་རྒྱུ་རེད་བསམ་ནས་ལས་འགུལ་སྤེལ་ཐུབ་ཀྱི་མེད་པ་རེད། དེ་ལས་ད་ལོར་བཀའ་སྤྱི་གཉིས་ཀྱིས་ཉེན་ཁ་གདོང་གིས་བསུས་ནས་གང་ནུས་ཅི་འཇོན་གྱི་ལས་འགུལ་རེ་བརྩམས་དང་བརྩམ་བཞིན་པ་ནི་བསྔགས་པར་འོས་པའི་གནས་ཤིག་རེད། དེའི་ཕྱིར། ཆབ་སྲིད་ལས་འགུལ་ཐེར་འདོན་སྤེལ་བར་བྱང་ཆ་ལྡན་པའི་སྒེར་གྱི་ཚོགས་པ་ཁག་ལ་གསལ་པོར་ཤེས་འདོད་པ་ཞིག་ལ། གནད་འགག་གི་སྐབས་ལ་ཉེན་ཁར་ཞེས་པ་ནི་མི་ཞིག་ལ་མཚོན་ནའང་སྙིང་སྟོབས་མེད་པའི་སྡར་མའི་རིགས་རེད། ཚོགས་པ་ཞིག་ལ་མཚོན་ནའང་དེ་བཞིན། དེ་ནི་བརྡ་རྟགས་དང་འཐུས་ཤོར་གྱི་སྔོན་བརྡ་ཡིན་པ་སྨྲ་མ་དགོས་པས། འཇོན་ཚད་ནུས་ཚོད་ཀྱི་ལས་འགུལ་ཆེ་མ་ཆུང་གསུམ་སྤེལ་རྒྱུ་ནི་གལ་ཆེན་རེད། ངས་བལྟས་ན། བོད་ནང་ཡར་ལངས་བྱེད་དགོས་པ་རེད། སྡེབ་ལངས་བྱེད་དགོས་པ་རེད། མེ་ལྕེ་དེའང་ད་དུང་རྣམ་གྲངས་ལྡན་པ་དང་ངར་ཤུགས་ལྡན་པའི་སྒོ་ནས་འབར་དགོས་པ་རེད། ཡིན་ན་ཡང་འཆར་གཞི་ལྡན་པའི་སྒོ་ནས་ལངས་རྒྱུ་དང་འབར་རྒྱུ་གལ་ཆེན་ཡིན་ནི་རེད། དེའི་ཕྱིར། གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་གང་ལ་གདོང་ལེན་གྱིས་བོད་ནང་གི་ལས་འགུལ་ཁག་ལ་སྣེ་ཁྲིད་རེ་ཨེ་ཐེབས་དང་ཨེ་འཇོན་གྱི་སྙིང་སྟོབས་དགོས་པ་རེད། བོད་གཞུང་གི་ངོས་ནས་གནས་ཡུལ་རྒྱལ་ཁབ་སོགས་ཀྱི་ཡུལ་ཁྲིམས་དང་ཆ་རྐྱེན་ལ་མ་བལྟས་རང་བལྟས་ཡིན་ན་ཡང་། ཚོགས་པ་ཁག་གིས་གང་ནུས་ཅི་འཇོན་གྱིས་ལས་འགུལ་སྤེལ་རྒྱུ་གལ་ཆེན་ཡིན་ནི་རེད། རྒྱལ་ཁབ་གཅིག་རེ་གཉིས་རེ་རྒྱབ་སྐྱོར་གྱིས་རྒྱ་གཞུང་ལ་ཁ་རྡུང་རེ་བཏང་བ་ཙམ་གྱིས་ཡིད་ཚིམ་ནས་མི་འདུག་པར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་རང་ངོས་ནས་གླེང་སློང་རྒྱབ་སྐྱོར་རེ་ཡོང་ཐབས་ལ་ འབད་དགོས་པ་རེད། ཏཱ་ལའི་བླ་མས་ཀྱང་བོད་རྒྱ་གཉིས་ཀྱི་བཟུང་བ། བོད་རྒྱ་གཉིས་ཀྱི་བཟུང་བ་གནང་མ་ཐུབ་པའི་ཆ་ནས་མི་སྒེར་དང་ཚོགས་པ་ག་གེ་མོ་ཞིག་གིས་ནམ་དུའང་བོད་རྒྱ་གཉིས་ཀྱི་བཟུང་བར་འཇོན་ནི་མ་རེད། དུས་ཚོད་ཀྱི་སྔ་ཕྱི་ཙམ་མ་གཏོགས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཤིག་ཡོད་པ་དེ། བོད་རྒྱ་གཉིས་དབར་གྱི་བཟུང་བ་བྱེད་དགོས་པ་རེད། དེའི་ཕྱིར། ང་ཚོས་དོན་རྐྱེན་འདི་འདྲ་མཉམ་རྒྱལ་ཚོགས་ཀྱི་སྒྲིག་འཛུགས་དེའི་ངོས་ནས་གླེང་བར་འབད་པ་བྱེད་དགོས་པ་རེད།